རིན་པོ་ཆེ་མཇལ་མྱོང་ཡོད། རིན་པོ་ཆེ་ཕར་གཟིམ་ཤག་ལ་ང་བཅར་མྱོང་། ཨ་ལས། ག་རེ་ཟེར་ན་རིན་པོ་ཆེ་བོད་ལོས་ཨེན་ཇེ་ལེས་ཨ་ནི་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ཆོས་ཚོགས་ནས་ཆོས་ཚོགས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་གོང་མ་དང་ཁོང་རང་གཉིས་པའི་ཆོས་འབྲེལ་གྱི་འབྲེལ་བ་བླ་སློབ་འབྲེལ་བ་བྱས་བྱས་འདི་འདྲ་བྱུང་ཤག་དེ་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕྱི་རྒྱལ་འདིར་ཚུར་ཕེབས་རྗེས་ལ་ཨ་ནི་རིན་པོ་ཆེ་གིས་ཨ་ནི་ད་ཁྱེད་རང་ཕར་རྒྱ་གར་ལ་ཕེབས་བྱས་ཨ་ནི་གྲྭ་པ་གནང་། ཨ་ནི་ཕེབས་ཏེ་གནང་ན་ཡག་པོ་ཡོད་ཟེར་གསུངས་བྱས་ཨ་ནི་རིན་པོ་ཆེ་དེར་ཕེབས་སོང་། གང་སོང་ན་དེ་དུས་རིན་པོ་ཆེ་ཐོག་མ་དེར་ཕེབས་སྐབས་ལ་སྤྱི་སྒེར་ཚང་མ་ལ་དེ་བ་དཔེ་ཅིག་གང་སོང་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་སྐྱོ་པོ་རེད། ཨ་ནི་རིན་པོ་ཆེ་འདི་འདྲ་མ་རེད། ཟམ་གདོང་བླ་བྲང་གི་དང་པོ་བཞུགས་ས་དེ་ཞོལ་གཅིག་ལ་དེ་རེད། ཟམ་གདོང་བླ་བྲང་མ་ཡི་ཁང་པ་ཡོད་རེད། ཞོལ་གཅིག་ལ་ཨ་ནི་མི་བསྡད་སའི་ཁང་པ་ཞིག་ཡོད་རེད། དེ་ཕོ་བྲང་ཁང་པའི་འགྲོ་སའི་ལམ་ཁ་ཞིག་ད་རང་ད་རིན་པོ་ཆེ་ཁྱེད་རང་ཚོའི་སྒེའུ་ཁུང་འདྲ་ཞིག་ཡོད་རེད། འོ་དེ་ནང་རིན་པོ་ཆེ་དེ་བཞུགས་རེད། དེ་ནང་ལ་ང་རིན་པོ་ཆེ་སྐུ་མདུན་ཐེངས་ཁ་ཤས་བཅར་མྱོང་། དེ་ནས་ཨ་ནི་རིན་པོ་ཆེ་ཨ་ནི་ང་ཚོ་ཟམ་གདོང་བླ་བྲང་ང་ཚོ་ཡང་ཡང་བཅར་བ་རེད། གང་ཡིན་ཟེར་ན་སྐྱབས་རྗེ་མཁན་ཟུར་ལ་ག་ས་མཁན་ཟུར་བྱམས་པ་ཡེ་ཤེས་དེ་འདྲ་ཟམ་གདོང་བླ་བྲང་གི་ཕ་ཆོས་ཀྱི་གཟིམ་ཤག་ཕ་ཆོས་ཀྱི་མཐའ་དེ་བཞུགས་པ་རེད། ཁོ་རང་ང་ཚོ་གི་ཨ་ནི་དཔེ་ཁྲིད་དེ་ག་ཡང་ཡང་བཅར་བ་རེད། ཨ་ནི་ཚེ་སྨོན་རིན་པོ་ཆེ་ང་ཚོ་ཡང་ཡང་མཇལ་གྱི་ཡོད་རེད། ཨ་ནི་འོ་མཁན་ཟུར་རིན་པོ་ཆེ་ཟམ་གདོང་བླ་བྲང་ནང་མ་ཕེབས་གོང་ནས་ད་ཡ་གའི་སྒང་ལ་ནམ་བུར་སྒོ་བཞུགས་ཡོད་རེད། རེད། ནམ་བུར་སྒོ་རྫ་མ་ཁང་པ་གཅིག་ནང་ལ་ཞེ་དྲག་གི་དཔལ་འབྱོར་ག་ཚོད་ད་ཁོ་རང་རྗེ་བཙུན་མི་ལ་རས་པ་ནང་བཞིན་བཞུགས་ཡོད་རེད། སྐུ་ཞབས་མ་རིན་པོ་ཆེ་ཁོ་རང་ལ་མོ་དཀར་པོ་ཅིག་ཡོད་རེད། མོ་དཀར་པོ་ཅིག་ནི་ཟླ་གམ་ཅིག་ཡོད་རེད། ཨ་ནི་ཅིག་ཤིང་སྒམ་འདྲ་པོ་ཅིག་གི་མཆོད་བཤམས་ཡོན་ཆབ་ཕུལ་ས་ཅིག་ཡོད་རེད། མི་དེ་ཅིག་ག་སྐུ་ཞབས་མ་རེད། གྲྭ་ཇ་ཚོགས་དུས་གྲྭ་ཇ་ལ་ཕེབས་ཡོད་རེད། གྲྭ་ཇ་གྲོལ་དུས་ཕར་བཞུགས། ཨ་ནི་ང་ཚོ་དགེ་ཕྲུག་ཚོ་ཕར་བཅར། དཔེ་ཁྲིད་ཞུས། དེའི་རྗེས་ལ་ཨ་ནི་འོ་ཟམ་གདོང་བླ་བྲང་ནང་མར་སྤོས་རེད། ད་ཟམ་གདོང་བླ་བྲང་མར་སྤོས། ཟམ་གདོང་བླ་བྲང་མར་སྤོས་ཚར་ནས་ཨ་ནི་མི་ཁོ་རང་ཤར་རྩེ་གྲྭ་ཚང་མཁན་པོ་འཁེལ་རེད། མཁན་ཟུར་ལྷ་སྡེ་རིན་པོ་ཆེ་རྗེས་ལ་མཁན་ཟུར་བྱམས་པ་ཡེ་ཤེས་རེད། ཤར་རྩེ་གྲྭ་ཚང་མཁན་པོ། ཨ་ནི་ཚེ་སྨོན་རིན་པོ་ཆེ་ཕར་ནས་ཕེབས། དེ་འདྲ་ཟེར་ཚེ་སྨོན་རིན་པོ་ཆེ་དང་མཁན་ཟུར་བྱམས་པ་ཡེ་ཤེས་བར་བླ་སློབ་འབྲེལ་བ་ཆ་ཚང་དེ་ཟམ་གདོང་བླ་བྲང་ནང་ཆགས་པ་རེད། འོ་ད་དེ་ནས་ངས་ཚེ་སྨོན་རིན་པོ་ཆེ་མཁན་ཟུར་རིན་པོ་ཆེ་སྐུ་མདུན་ལ་ཕེབས། དབང་ལུང་མན་ངག་ཡང་ཡང་ཞུས། དེ་ནས་བླ་སློབ་འབྲེལ་བ་ཆགས། དེ་ནས་ཨ་ནི་མཁན་ཟུར་ལྷ་སྡེ་རིན་པོ་ཆེ་ད་ཅིག་ག་ས་མཁན་ཟུར་བྱམས་པ་ཡེ་ཤེས་ད་བཞུགས་ས་དེ་ཁང་པ་ཆུང་ཆུང་ནས་འགྲིག་གི་མེད་པ་སོང་ཙང་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་ཡ་གི་རིན་པོ་ཆེ་གི་ད་སྐུ་ལས་བསྐྱོན་བྱས་བླ་བྲང་ད་ལྟ་བླ་བྲང་ཟེར་ཚུགས་ཚུགས་ཡ་དེ་ཨ་ནི་ཚེ་སྨོན་རིན་པོ་ཆེ་ཁོ་རང་གི་སྐུ་ལས་བསྐྱོན་ཁོ་རང་གི་ཐབས་ཤེས་ཐོག་ནས་ཨ་ནི་དེ་འདྲ་ཆགས་པ་རེད། ད་ཁེ་ཚེ་སྨོན་རིན་པོ་ཆེ་གིས་ཨ་ནི་ཁོ་རང་གི་རྩ་བའི་བླ་མ་བསྟེན་སྟངས་དེ་དངོས་གནས་དྲང་གནས་ཧང་སང་ཡ་རེད། ཨ་ནི་ཅིག་ངའི་དགེ་རྒན་ཡིན་ཟེར་བྱས་ཅིག་ག་སོ་ད་ཕྱག་རྒྱ་ཅིག་བྱས་པ་ཙམ་མ་ཡིན་པར་དངོས་སུ་བས་ད་ཞལ་ལག་ཞལ་ལག་གི་ཚད་དེ་ཚོ་ཁོ་རང་གནང་། ཨ་ནི་མཁན་ཟུར་རིན་པོ་ཆེ་གི་སྐུ་གཟུགས་འཕྲོད་བཞེས་དང་ཨ་ནི་གསོལ་སྨན་ཕུལ་ཡ་ཆབ་ཕུལ་ཡ་ཞལ་ལག་ཅིག་མང་ཉུང་ཨ་ནི་ཚྭ་རེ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 ་ཞག་ཚི་རེ་རེ་དུ་ཚང་མ་ཁོ་རང་གིས་གཟིགས་བྱས་འདིར་ཕུལ་བ་རེད། ཨ་ནི་མི་རིན་པོ་ཆེ་མཁན་ཟུར་རིན་པོ་ཆེ་སྐུ་གཟུགས་འཕྲོད་བསྟེན་ཆེད་དུ་ཨ་ནི་མི་སྨན་ཁང་ཆེད་དུ་གདན་འདྲེན་ཞུས། ཨ་ནི་བས་ཕྱི་རྒྱལ་བ་ད་རེ་མ་ལ་ཤི་ཡ་རེད། སིང་ག་པུར་རེད། དེ་བ་ཕར་གདན་འདྲེན་ཞུས། འགྲོ་སོང་མང་པོ་བཏང་། ད་གང་ལྟར་མ་ལ་ཤི་ཡ་དང་སིང་ག་པུར་དེ་བ་མཁན་ཟུར་བྱམས་པ་ཡེ་ཤེས་མཚན་སྙན་ཆེན་པོ་ཡོང་ཡ་དེ་ཨ་ནི་ཚེ་སྨོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་ཅིག་རེད། ཡིན་དུས་ཙམ་པ་ད་ཚེ་སྨོན་རིན་པོ་ཆེ་དང་མཁན་ཟུར་བྱམས་པ་ཡེ་ཤེས་བར་དུ་གི་ཨ་ནི་འབྲེལ་བ་དེ་ག་འདྲ་ཞིག་བསྡད་སོང་ན་དངོས་གནས་དྲང་གནས་བླ་སློབ་ཀྱི་འབྲེལ་བ་དེ་མཚན་ཉིད་ཚང་བ། བར་དུ་ལ་བསྲེ་ལྷད་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་ཅིག་ཡང་འོག་ནས་ལས་ཀ་ལས་མཁན་ཚོའི་ཐོག་ནས་གནས་ཚུལ་ཅིག་ད་ཡོང་གི་ཡོད་དུས་ཚང་མས་ཁྱེད་རང་ཚོས་མཁྱེན་གྱི་རེད། ང་ཚོས་གསལ་པོ་ཧ་གོ་གི་ཡོད། བྱས་ཙང་ད་ཚེ་སྨོན་རིན་པོ་ཆེ་གིས་དེ་ཞུས་པའི་རིང་ལ་མི་ཁོ་རང་ཅིག་ནང་པའི་ཆོས་ཀྱི་ཐོག་སློབ་སྦྱོང་གནང་བཞུགས་རེད། ཨ་ནི་དེའི་སྐབས་གཅིག་ལ་ཨ་ནི་ཤར་རྩེ་གྲྭ་ཚང་གི་ཤེས་ཡོན་ཚོགས་ཆུང་གི་ཨ་ནི་དྲུང་ཆེའི་མཚན་གནས་བཞེས་བྱས་ཤར་རྩེ་གྲྭ་ཚང་གི་ཤེས་ཡོན་ཚོགས་ཆུང་གི་དྲུང་ཆེ་ཕྱག་ལས་གནང་བ་རེད། ད་ཅིག་རིན་པོ་ཆེ་གིས་ཤར་རྩེ་གྲྭ་ཚང་ཕྱག་ལས་མ་གནང་བ་མ་རེད། ཨ་ནི་སྡེ་ཚན་གལ་ཆེ་བ་ཅིག་གི་ཨ་ནི་དྲུང་ཆེའི་མཚན་གནས་བཞེས་བྱས་ཨ་ནི་ཕྱག་ལས་གནང་ཡོད་རེད། ཤེས་ཡོན་ཚོགས་ཆུང་ཤེས་ཡོན་ཟེར་མཁན་དེ་ང་ཚོ་ཆོས་ཁས་ལེན་མཁན་ཡིན་ན་འདྲ་ཆོས་ཁས་མི་ལེན་མཁན་ཡིན་ན་འདྲ་ད་དེ་ག་རེ་ཟེར་ད་དཔེ་གལ་གནད་ཆེ་ཤོས་ཅིག་ད་ཤེས་ཡོན་ཆགས་བསྡད་ཡོད་རེད། ད་དེའི་རྗེས་ལ་ཨ་ནི་རིན་པོ་ཆེ་ཤེས་ཡོན་ཚོགས་ཆུང་ཕྱག་ལས་གནང་། དེའི་རྗེས་ལ་ཨ་ནི་ཕོ་བྲང་ཁམས་ཚན་གྱི་ད་ཤེས་ཡོན་ཚོགས་ཆུང་འདྲ་པོ་ཅིག་ཐུགས་འགན་བཞེས་བྱས་ཨ་ནི་དེའི་ཆེད་དུ་ཨ་ནི་སིང་ག་པུར་ཕྱོགས་ལ་ཕར་ཕོ་བྲང་ཁམས་ཚན་ཞིག་སིང་ག་པུར་ཕར་རིམ་པ་ཆིབས་བསྒྱུར་གནང་རེད། དེའི་ཐོག་ནས་ནི་ཕོ་བྲང་ཁམས་ཚན་ནས་དཔེ་ཕན་ཐོགས་རླབས་པོ་ཆེ་བྱུང་ཡོད་རེད། འདི་འདྲ་ཟེར་ད་གང་ལྟར་རིན་པོ་ཆེ་བཞུགས་ས་དེ་ད་སིང་ག་པུར་དང་མ་ལ་ཤི་ཡ་དུ་བ་བཞུགས་པ་རེད། ལོ་མང་པོ་རིང་བཞུགས་ཡོད་རེད། ཡིན་ན་ཁོ་རང་གི་ཚུར་ཅིག་ག་སོ་ཐུགས་ཀྱི་ད་ཅིག་དགོངས་པ་དེ་གང་ལྟར་ད་ཅིག་གཅིག་མི་སངས་རྒྱས་བསྟན་པ་ཡང་ངོས་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་ཨ་ནི་དེའི་ནང་ནས་ཀྱང་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ཐོག་ལ་ཨ་ནི་ཅིག་སོ་སོ་གི་ལས་དང་བའི་སྨོན་ལམ་གྱི་དབང་གིས་ཨ་ནི་ཅིག་སྐུ་ཐོག་རིམ་བྱོན་ནས་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ཤར་རྩེ་གྲྭ་ཚང་ཐོག་ལ་ཐུགས་ཁུར་དེ་ད་ རྒྱུན་མ་ཆད་པ་བཞེས་ཡོད་རེད། དེའི་ཐོག་ལ་ནི་ཁྱེད་རང་ཚོ་བེ་ཨ་རོ་བ་རོ་ཞུ་གནང་ཤག་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། དེ་ལ་ནི་ངས་རེ་སྐུལ་ཞུ་ཡས་གཅིག་ལ་ག་རེ་ཞུ་དགོས་ཟེར་ན། ང་རང་ཚོ་ཆོས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས། སློབ་མས་བླ་མ་བསྟེན་སྟངས་འདི་དཔེ་མི་སྲིད་ཀྱི་དཔེ་ཡག་པོ་ཅིག་དགོས་པ་རེད། དཔེར་ན་ང་ཚོ་དཔེ་ཆ་ནང་བྱས་པ་ཡིན་ན་སློབ་མ་གཅིག་གིས་བླ་མ་གཅིག་བསྟེན་པ་ལ་བརྟག་དཔྱད་ལོ་12་བྱེད་དགོས་ཞེས་གསུངས་ཡོད་རེད། བཤེས་གཉེན་བསྟེན་ཚུལ་ཟེར་ཏེ། ཨ་ནི་བཤེས་གཉེན་དེ་ཨ་ནི་དཔེ་ཡོན་ཏན་ཀུན་གྱི་རྩ་བ་ལྟར་དཔེ་བླ་མ་བསྟེན་ཚུལ་དེ་རེད། བླ་མ་བསྟེན་ཚུལ་དེ་རེད། དེ་དུས་ཙམ་པ་ཨ་ནི་མི་རྣམ་པ་ཚོ་མི་ད་ག་ཚོད་ད་སྐྱབས་རྗེ་ཚེ་རིང་རིན་པོ་ཆེ་ཞབས་ལ་བསྟེན་ནས་ལོ་མང་ཕྱིན། ད་སྐྱབས་ཁོ་རང་གི་ད་ཅིག་ད་ཉམས་མྱོང་འདྲ་བོ་དེ་ཁོ་རང་གི་ད་ཅིག་ག་ཚོད་སྤུས་ཚད་འདྲ་བོ་དེ་ཚང་མ་ཁྱོད་རང་ཚོ་ཧ་གོ་ཡོད་རེད། ཡིན་དུས་ཙམ་པ་དེང་སང་དུས་ཚོད་འདི་ཞེ་པོ་ཅིག་ཟང་ངེ་ཟིང་ངེ། གང་ཡིན་ཟེར་ན་ཕྱི་དངོས་པོ་ཡར་རྒྱས་དེ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། འཛམ་བུ་གླིང་ག་པར་ཡིན་ན་བས་ཕྱི་དངོས་པོ་ཡར་རྒྱས་དེ་འགྲོ་གི་ཡོད་རེད། ནང་ཨ་ནི་སེམས་ཀྱི་སེམས་ལ་ཕན་པའི་ཆོས་ཀྱི་སློབ་སྦྱོང་འདི་ད་ཡང་ཅིག་ག་རེ་ཟེར་དགོས་རེད། ད་དེང་སང་གི་དེང་སང་གི་ད་ཚན་རིག་ཟེར་བ་མ་རེད། འཛམ་བུ་གླིང་ཡར་རྒྱས་དེ་ཆ་ལ་དེ་འདྲ་འགྲོ་ཡ་དེ་ཏོག་ཙམ་ཅིག་ཁག་པོ་ཞིག་ད་ཡོད་རེད། དཔེར་ན་ག་རེ་ཟེར་ཟེར་ན། དཔེར་ན་མ་ལ་ཤི་ཡ་ལ་མི་འབོར་ཆེན་པོ་ག་ལ་ག་ཚོད་མི་འདུག་ཁག་པོ་རེད་ཟེར་བ། དཔེར་ན་མ་ལ་ཤི་ཡའི་མི་འབོར་དེ་མི་འབུམ་དཔེར་ན་100་ཡིན་པའི་དབང་དུ་བཏང་ང་ཚོ་ཚད་འགྲོ་བ་ཞིག་དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ག་ཚོད་ཟེར་ན་ཕལ་ཆེར་ཉུང་ཉུང་ཡིན་མདོག་ཁ་པོ་རེད། རེད་བ། དཔེར་ན་ང་ཚོ་ཁ་ནས་ལབ་ཀྱི་ཡོད་རེད། བོད་པ་ཚང་མ་ནང་པ་རེད་ལབ་བསྡད་ཡོད་རེད། ཡིན་ན་དངོས་གནས་དྲང་གནས་ནང་པའི་ཆོས་ཅིག་ག་རེ་ཟེར་དེ་དེ་ག་རེ་ཟེར་གནད་འགག་ཆོས་བྱེད་མཁན་དེ་ད་ཉུང་ཉུང་ཆགས་བསྡད་ཡོད་རེད། ག་རེ་ཆགས་པ་རེད་ཟེར་ན། ད་སྔ་མ་མི་དེ་ཚོ་མི་བསོད་ནམས་ཆེན་པོ་རེད་བ་ལ། བསོད་ནམས་ཆེན་པོ་བྱས། ཨ་ནི་བཤེས་གཉེན་བསྟེན་ཚུལ་ཡག་པོ་བྱས། དེ་འདྲའི་རྐྱེན་པས་ད་ཆོས་རྣམ་པར་དག་པ་བྱེད་ཐུབ་པ་རེད། ད་ད་ལྟའི་དུས་ཚོད་ལ་མི་ཚང་མ་དཔེ་དྲན་རྒྱུ་མེད་པ་བྱས་བྱས། ཕྱི་དངོས་པོ་ཡར་རྒྱས་བཏང་ཡ་ལ་བསམ་བློ་ཞེ་པོ་ཅིག་སླེབས། ནང་སེམས་རྒྱུད་འདུལ་ཡ་ལ་ཨ་ནི་ཅིག་ག་རེ་ཟེར་དུས་ཚོད་དང་ཨ་ནི་བསམ་བློ་དེ་ཉུང་ཉུང་བྱས། དེ་དུས་ཙམ་པ་རྣམ་པ་ཚོ་ཚང་ད་ཁྱེད་རང་ཚོ་དེ་འདྲ་བསྡད་ཡོད་པ་རྣམ་པ་ཁ་ཤས་ཤིག་རེད། ད་མང་ང་འདྲ་དེ་འདྲ་མ་ལ་ཤ་ལ་ཞུས་ཡོད་རེད། ཡིན་དུས་ཙམ་པ་ཆོས་ཚོགས་དགེ་ཕྲུག་ཚང་མ་ལོག་གིས་གང་ལྟར་ཚེ་རིང་རིན་པོ་ཆེ་འདི་སོ་སོ་དགེ་བའི་བཤེས་གཉེན་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་འདི་དེང་སང་དུས་ཚོད་ཡང་ཟང་ངེ་ཟིང་ངེ་འདི་འདྲ་རྐྱེན་པའི་དབང་གིས་གཞན་གྱི་ག་རེ་ཟེར་ད་མགོ་སྐོར་འོག་ལ་ཚུད་ནས་ཨ་ནི་ཅིག་བླ་མ་བློས་བཏང་ཡ་འདྲ་པོ། ཨ་ནི་ཅིག་ཆོས་ཚོགས་བློས་བཏང་ཡ་འདྲ་པོ་འདི་འདྲ་ཡོང་མི་སྲིད་པ་མ་རེད། ཆོས་ཚོགས་དང་བླ་མ་བློས་བཏང་བ་ཡིན་ན་ཆོས་ཚོགས་ལ་གྱོང་རག་ཡོད་ཟེར་ན་རག་ཡོད་མ་རེད། བླ་མ་ལ་གྱོང་རག་ཡོད་ཟེར་ན་རག་ཡོད་མ་རེད། སུ་ལ་གྱོང་རག་ཡོད་རེད། སོ་སོ་རང་ཉིད་ལ་གྱོང་རག་ཡོད་རེད། བྱེད་དུས་ཙམ་ཕལ་ཆེར་འདི་གི་དཔེར་ན་སྐད་ཆ་ག་རེ་བཤད་ནས་ང་ཚོ་མགོ་སྐོར་འོག་ལ་ཚུད་ཀྱི་རེད་ཟེར་ན་སྲིད་དོན་བཤད་བྱས། རེད་བ། ང་ཚོ་ཆོས་བྱེད་མཁན་ལ་མི་སྲིད་དོན་བཤད་བྱས་ཨ་ནི་མགོ་སྐོར་ཐེབས་ཉེན་ཁ་ཡོད་རེད། སྲིད་དོན་འདི་གིས་ཨ་ནི་ང་ཚོ་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་ཟེར་ན། སོ་སོ་ལ་ཕན་གྱི་ཡོད་མ་རེད། གཞན་ལ་ཕན་གྱི་ཡོད་མ་རེད། བྱས་ཙང་རང་གཞན་གཉིས་ཆར་ཕུང་བའི་རྒྱུ་ད་སྲིད་དོན་ཆགས་བསྡད་ཡོད་རེད། ཨོ་ཁེ། བྱེད་དུས་ཙམ་པ་ཨ་ནི་སྲིད་དོན་དང་ཆོས་གཉིས་དེ་རྩ་བ་ནས་སྤྲད་ཀྱི་ཡོད་མ་རེད། སྤྲད་སྤྲད་བཏང་ཡོད་མ་རེད། དཔེར་ན་ང་ཚོ་ཇ་འཐུང་དུས་ཇ་འཐུང་། ཆུ་འཐུང་དུས་ཆུ་འཐུང་། ཇ་དང་ཆུ་གཉིས་སྤྲད་ནས་འཐུང་རྒྱུ་ཡོད་མ་རེད། ཆོས་པའི་སྤྱི་ཚོགས་ལ་ཡིན་ན་རེད། ཆོས་མི་བྱེད་མཁན་སྤྱི་ཚོགས་ནང་ལ་ཡིན་རེད། རྙོག་དྲ་ཚང་མ་ག་རེ་ཡོང་གི་རེད་ཟེར་ན་སྲིད་དོན་ཐོག་ནས་ཡོང་གི་རེད། ཆོས་ཐོག་ནས་རྙོག་དྲ་ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད། དེ་འདྲའི་གི་ཅིག་ཆུ་ཚོད་མང་པོ་ཞིག་བྱས་ཨ་ནི་བཀའ་མོལ་ཞུ་ཡ་འདྲ་བོ་དང་། ཨ་ནི་ཡང་འདྲ་བོ་འཁྱམ་འཁྱམ་དེ་འདྲ་དེ་རྐྱེན་གོ་སྐབས་རག་མ་སོང་། རིན་པོ་ཆེ་སྔ་མ་མ་གི་འོ་རྫོང་ལ་ར་རྫ་མ་ཁང་པ་ནང་བཞུགས་དུས་ཨ་ནི་མི་ཚེ་འགའ་ཞིག་བཅར་མྱོང་། ད་དེ་དུས་རིན་པོ་ཆེ་ང་ལ་ག་རེ་གསུངས་པ་དེ་དྲན་གྱི་མི་འདུག་ངས་རིན་པོ་ཆེ་ལ་ག་རེ་ཞུས་པ་དེ་དྲན་གྱི་མི་འདུག་དེ་དུས་ཞེ་དྲག་ཆུང་ཆུང་ཡིན་ཟེར། ང་རང་ཆུང་ཆུང་རེད། ཨ་ནི་རིན་པོ་ཆེ་ཡང་མི་སྐུ་ན་གཞོན་གཞོན་རེད་ཟེར་དེ་དུས། ཨ་ནི་རིན་པོ་ཆེ་ད་གང་ལྟར་ང་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་དགེ་ཕྲུག་ཡིན། ཨ་ནི་ང་ཕ་ནི་དགེ་བཤེས་ལ་དེར་བཏང་སོང་། ཨ་ནི་ང་དེར་ཡོང་ཡིན་གསུངས་ཡ་རེད། ངས་གསུངས་ཡོད་ས་རེད། ད་རིན་པོ་ཆེ་གིས་དེ་བ་གནང་བ་བྱས་པ་ཡིན་ན་ཞེ་པོ་གནང་ཚར་རེད་ཟེར་བ། དཔེར་ན་ང་ཚོ་གྲྭ་ཚང་ཁག་ནང་ལ་རྒྱལ་བ་ལྔ་པའི་སྐུ་རེད། རྒྱལ་བ་ལྔ་པ་ཆེན་པོའི་སྐུ་ཕུལ་དུས་ཡིན་དུས་སྐུ་དེ་ཡ་གི་ཕུལ་ཡ་གི་མཆོད་བཤམས་ལ་བསྒྲིགས་པ་ཙམ་མ་རེད། གྲྭ་པ་དམངས་ལ་གསོལ་ཇ་ཞལ་ལག་དབུ་འགྱེད། འདི་རྒན་གང་ལ་རེད། འདི་སྔོན་ལ་རེད། རྒན་སྔོན་ལ་རེད། ཕྱག་མཛོད་གནང་དུས་མ་རོགས་ལ། ང་ཕྱག་མཛོད་བྱེད་དུས། ཕྱག་མཛོད་སྔོན་ལ། ག་རེ་ད་འདི་རྗེས་ལ་ནི་ད་རིན་པོ་ཆེ་གིས་དཔེར་ན་གྲྭ་པ་ལ་གྲྭ་ཆས་རེད་བ། ཆོས་གོས་སྣམ་སྦྱར་རེད་རེད། རེད། ད་ད་ནི་ཆེ་ས་ནས་བྱས་པ་ཡིན་ན་དགའ་ལྡན་ཚོགས་ཆེན་ནང་གི་ད་རྡོ་དེ་རྡོ་དེ་འབུམ་མང་པོ་རེད་བ། ད་དེ་ནས་ཉེ་བའི་ཆར་ལ་བྱས་ན་ད་ལོ་གཅིག་ཙམ་ཞིག་འགྲོ་གི་ཡོད་མ་རེད། གཅིག་གཉིས་ཙམ་ཞིག་འགྲོ་གི་ཡོད་མ་རེད། ང་ཚོ་ཆོས་ར་མདོ་དེ་ཡོད་ཆོས་དུ་ས་སྒོར་མོ་འབུམ་18་ཙམ་རེད་རེད། ཅོག་ཙེ་སྒང་ལ་ཧྲག་ཟེར། ཨ་ནི་ང་ཚོ་དེ་སྨན་ཁང་ལ་ཡིན་ན་ཨ་ནི་ འབུམ་30ལྷག་ཙམ་རེད། སྒོར་མོ་འབུམ་ད་དེ་དུས་དེ་ཌོ་ལར་ཁོ་རང་གནང་ཡ་བྱས་ན་ཁྲི་བརྒྱད་བརྒྱད་ཙམ་ཙམ་ཅིག་ཨ་ནི་འོ་དེ་འདྲ་ཟེར་རེད། དེ་དུས་ད་ཁོང་མིན་འགྲོ། བྱེད་དུས་ཙམ་པ་ད་རིན་པོ་ཆེ་གིས་ད་དེ་བ་གྲྭ་ཚང་གཞན་པ་རེད། ང་ཚོ་ཤར་རྩེ་གྲྭ་ཚང་རེད། ད་ཤར་རྩེ་གྲྭ་ཚང་སྡེ་ཚན་ཤེས་ཡོན་ཚོགས་ཆུང་། རེད་རེད་རེད། ནང་བཞིན་སྨན་ཁང་གི་ཚོགས་སྡེ་ཚན་ཚང་མ་ལོ་དེ་ད་ང་ཚོ་མ་སྡོམ་རྩིས་ཤིག་རྒྱག་གི་ཡིན་ན་ད་དཔེ་ཚད་ལས་ག་སོ་ད་དཔེ་ གྲངས་ཀ་འདི་ཡིན་ཟེར་ གྲངས་ཀ་འདི་ཡིན་ཟེར་ཞུ་ཐུབ་མེད་པ་རེད། ད་ད་ནང་བཞིན་ཀེམ་ཁག་ནང་ལོགས་ལ་ཉམ་ཐག་དེ་ཚོ་ལ་རིན་པོ་ཆེ་གིས་འབྲས་གྲོ་ཞིབ་སྣུམ་དེ་འདྲའི་བར་དུ་དཔེ་ རེད་རེད་རེད། ད་སྔོན་མ་རྒན་བརྩོན་འགྲུས་དབང་ཕྱུག་གྲོངས་ཚར་རེད། རེད་རེད། ཁོ་རང་དཔེ་མོ་ཊ་གླས་བྱས་རྐང་འདེམས་འདི་སྐྱེལ་ག་འགྲོ་དགོས། ལགས་སོ་ལགས་སོ་ལགས་སོ། བྱས་ན་ད་རིན་པོ་ཆེ་ཁོ་རང་གིས་ག་རེ་ཟེར་ད་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་ད་བསླབ་ག་རེ་ཟེར་བཅས་པ་རང་རེད། ད་ང་ད་གཞན་ལ་ཕན་ཐོགས་ཁོ་རང་དང་སངས་རྒྱས་བསྟན་པ་ལ་ཡ་སངས་རྒྱས་བསྟན་པ་རྒྱས་དང་འགྲོ་བ་བདེ་བ་ཁོ་རང་རང་གི་ཆེད་དུ་ད་ང་ད་ཅིག་ལ་བཏང་ཡ་བཏང་བཞག་པ་དང་བཏང་གནང་དགོས་རེད། རེད་རེད་ལགས་སོ། བྱེད་དུས་ཙམ་ད་འདི་ང་ཚོ་ཧ་གོ་བ་དེ་རེད་ཟེར་ནས་ངས་ཞུ་ཡ་དེ་ཚོ་ད་ངས་ཧ་མ་གོ་བས་ད་དཔེར་ན་བལ་ཡུལ་རེད། རིན་པོ་ཆེ་བལ་ཡུལ་ཆིབས་བསྒྱུར་གནང་བའི་ཟེར་བ་བལ་ཡུལ་རེད། ད་དེའི་ནང་བཞིན་རྒྱལ་རབས་གང་ག་བ་ག་བ་ཅིག་ཡིན་ན་ཡང་ད་ད་ཁོ་རང་ནས་ཕར་ཅིག་ཕྱག་མཆོད་འབུལ་བྱས་དེ་ལ་གསུངས་པ་རེད་གནང་ཡོད་རེད། ད་ངས་དང་པོ་དེ་རིན་པོ་ཆེ་ལ་ད་གང་ལྟར་གསོལ་བ་བཏབ་ཡ་ཅིག་ལ་གང་ཡིན་ཟེར་ན་ད་ལྟའི་ཆ་ལ་ད། སྙིགས་མ་ལྔ་བདོའི་དུས་བྱས་ན་ད་ང་ཚོ་སྙིགས་མ་ལྔ་བདོ་ཟེར་དུས་དུས་ཚོད་སྡུག་ཤོས་དེ་བརྩི་གི་ཡོད་པ། ང་ཚོ་ཆོས་ནང་བྱས་པ་ཡིན་ན། གང་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་བསྟན་པ་དེ་ཞེ་པོ་ཉམས་ཆག་ཕྱིན་བྱས་རོ། གང་ཡིན་ཟེར་ན་ད་དཔེར་ན་ང་རང་ཚོ་ད་སྔོན་གྱི་སྐྱེས་བུ་དམ་པ་ད་དེ་ ཚང་མ་རྫོགས་འགྲོ། སྐྱེས་བུ་དམ་པ་དེ་ཚོ་ད་མཚན་དེ་མི་ལྷག་ཡོད་མ་རེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་མཁན་བྱུང་རེད་ཟེར་ཞིག་མ་གཏོགས་ལྷག་ཡོད་མ་རེད། ད་ནང་བཞིན་རྒྱན་དྲུག་མཆོག་གཉིས། ད་ནང་བཞིན་ད་རྗེ་ཡབ་སྲས་གསུམ་ཟེར་དེ་འདྲ་བྱུང་རེད་ཟེར་ཞིག་མ་གཏོགས་ད་ཁོ་ན་གསུང་འབུམ་དེ་ལྷག་བསྡད་ཡོད་རེད། རེད་བ། ད་ནང་བཞིན་གྱི་དཔེར་ན་ང་ཚོ་གྲྭ་ཚང་ཆ་བཞག་པ་ཡིན་ན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་། སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་། སྐྱབས་རྗེ་འཛིན་མེད་རྡོ་རྗེ་འཆང་ཟེར་ཡས་དེ་རྡོ་རྗེ་འཆང་གི་མཚན་དེ་ལྷག་བསྡད་ཡོད་རེད། རེད་བ། ཁོ་རང་ཚོ་ཞིང་ཁམས་གཞན་ལ་ཕེབས་བྱས་ད་དེ་འདྲ་ཡང་སྲིད་དེ་ཚོ་ད་དེ་འདྲ་གཞི་ནས་རེད་རེད་རེད། གསར་པ་ཆགས་བསྡད་ཡོད་རེད། དུས་ཚོད་དཔེ་ དེ་འདྲ་ཙམ་པ་དུས་ཚོད་འདི་འདྲའི་ཅིག་ཉག་ཕྲ་པོ་ཅིག་སྒང་ལ་ཨ་ནི་ཚེམ་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་དཔེར་ན་དགུང་ལོ་100བཞུགས་ཡས་ཀྱི་ཨ་ནི་ཁོ་རང་གི་འཆར་གཞི་འདྲ་བྱས་པ་ནི་དེའི་སྒང་ལ་ཡང་བསྐྱར་སྤར་དགོས་འདུག་སློབ་མ་ལ་རག་ལས་སྟངས་ག་རེ་ཟེར་ན་སློབ་མ་གིས་བླ་མས་ད་བླ་མས་ག་རེ་གསུང་གི་ཡོད་ཆོས་གསུང་གི་ཡོད་རེད་བ། འདི་སྤང་བྱ་རེད། འདི་བླང་བྱ་རེད་ཟེར་བྱས་བྱས་འདི་གསུང་གི་ཡོད་རེད། བྱས་ཙང་དེ་ཨ་ནི་སློབ་མའི་ངོས་ནས་ཨ་ནི་ཉམས་ལེན་པའི་ཆོས་དང་མཐུན་པ་བླ་མའི་བཀའ་བཞིན་སྒྲུབ་པ་ཡིན་ན་བླ་མ་ཐུགས་དགྱེས་ཀྱི་རེད། བླ་མ་ཐུགས་དགྱེས་ན་ཨ་ནི་བླ་མའི་སྐུ་ཚེ་ཚེ་སྒྲུབ་འདི་ལས་ལྷག་པ་ཞིག་ཡོད་མ་རེད། དེ་མིན་པ་ཅིག་སྔགས་བསགས་དེ་བས་བླ་མ་སྐུ་ཚེ་ཞབས་པད་བརྟན་པོ་སྔགས་བསགས་དེ་བས་ཨ་ནི་འགྲིག་གི་ཡོད་རེད་ཟེར་ན་ངས་སྔགས་བསགས་ག་ཡོད་མ་རེད། བླ་མས་དེ་ང་ཚོ་དབང་ཞུ་དུས་གཙོ་བོ་ཇི་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གིས་བགྱི་ཟེར་ལབ་དགོས་འདུག་བླ་མ་ཁྱོད་རང་ག་རེ་གསུངས་ན་འདི་ངས་སྒྲུབ་ཀྱི་ཡིན་ཟེར་ཡ་དེ་ད་བཀའ་བཞིན་སྒྲུབ་པ་མཆོད་པས་མཉེས་པར་བྱས་ཟེར་ལབ་འདི་རེད། བྱེད་དུས་ཙམ་པ་ཨ་ནི་ཅིག་ག་རེ་གསུངས་རེད་ད། དེ་འདྲ་བྱས་བྱས་བླ་མས་མ་ཅིག་དབང་ལུང་མན་ག་རེ་གསུངས་པ་ན་འདི་ཉམས་ལེན་ཡག་པོ་བྱས་པ་ཡིན་ན། ཨ་ནི་བླ་མས་ཀྱི་ངོས་ནས་ད་ཅིག་ངས་མ་ཅིག་བཤད་ན་ཁོང་ཚོས་ཉན་གྱི་འདུག་ཁོང་ཚོ་ལ་ཕན་ཐོགས་ཀྱི་འདུག་སེམས་ཅན་ལ་ཕན་ཐོགས་ཀྱི་འདུག་ད་ང་བསྡད་ན་ཕན་ཐོགས་འདུག་ད་ང་བསྡད་པ་ཡིན་ན་ངའི་ཆོས་ཚོགས་དགེ་ཕྲུག་ཚོ་ལ་ཕན་ཐོགས་འདུག་སངས་རྒྱས་བསྟན་པ་ལ་ཕན་ཐོགས་འདུག་སེམས་ཅན་འགྲོ་བ་སེམས་ཅན་ལ་ཕན་ཐོགས་འདུག་བསམ་ནས་ཨ་ནི་སྐུ་ཚེ་ཡ་པའི་ཞབས་པད་བརྟན་སོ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 ་གི་ཡ་སེམས་ཤུགས་སྐྱེ་གི་རེད། བླ་མ་ཟེར་མཁན་དེ་སེམས་ཅན་ལ་ཕན་ཐོགས་འདུག་ན་ཨ་ནི་འཛམ་བུ་གླིང་འདི་ནང་བཞུགས་རེད། སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་ཐོགས་མི་འདུག་ན་ད་ཕན་ཐོགས་བྱེད་སའི་ཞིང་ཁམས་ཅིག་ལ་ཕར་ཕེབས་འགྲོ། གང་ཡིན་ཟེར་ན་ཁོ་རང་ཚོ་སྐྱེ་བ་ལོང་བ་ཐོབ་ཟེར་བ། ང་ཚོ་འདྲ་ཞིག་ཡིན་ན་མི་ཕལ་པ་ཞིག་ཡིན་ན་ད་ད་རིང་ཤི་ནས་འདི་ནས་ཕར་སྐྱེ་བ་ག་རེ་ལེན་མི་ལེན་ཟེར་དེ་ནག་ཁུང་རེད། ནག་ཁུང་ནག་རྐྱང་། ཁོ་རང་ཚོ་ད་རང་ད་དེ་འདྲ་ཟེར་རེད། དེ་འདྲ་ཙམ་པ་ཕན་ཐོགས་འདུག་ན་བཞུགས་རེད། ཕན་ཐོགས་མི་འདུག་ན་བཞུགས་མ་རེད། ཕན་ཐོགས་ཡོང་གི་འདུག་ཡོང་གི་མི་འདུག་ད་སྲིད་ལྟ་དགོས་རེད། སློབ་མ་ཚོ་ལྟ་དགོས་རེད། དེ་དུས་ཙམ་པ་ད་རིན་པོ་ཆེ་ད་བསྟན་པ་དང་འགྲོ་བ་ལ་ད་ག་ཐུགས་རྒྱ་ཆེན་པོ་བཞེས་བྱས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་ཡ་གཅིག་བྱས། དེ་ནས་ཨ་ནི་གཉིས་པ་འདི་སློབ་མ་ཚོ་ལ་ད་ངས་ག་རེ་ཟེར་ད་ངས་འབོད་སྐུལ་ཞུ་དགོས་མ་གཏོགས་ངས་གཞན་པའི་ང་རང་ང་རའི་ག་རེ་ཟེར་དེ་འདྲ་ཞིག་རེད། ནི་སློབ་མ་ཚོ་ཡག་ཐག་ཆོད་ཡོད་རེད། ཡིན་དུས་ཙམ་པ་སློབ་མ་ཚོ་ངོས་ནས་ཨ་ནི་བླ་མའི་བཀའ་བཞིན་སྒྲུབ་པའི་ཐོག་ལ་ག་རེ་དགོས་པ་ཟེར་ན་སློབ་མ་ཕན་ཚུན་འཆམ་མཐུན་དགོས་པ་རེད། དཔེར་ན་ཆོས་ཚོགས་ནང་གི་དཔེར་ན་ལས་བྱེད་རྒྱུན་ལས་མི་10ཡོད་པ་ནི་10པོ་དེ་མཐུན་པོ། ད་འདིའི་འོག་ལ་མི་མང་100 200 300 ཁ་སྟོང་ཕྲག་ཡིན་ན་ག་ཚོད་འདི་ཚང་མ་ལོག་པའི་ བླ་མ་གཅིག་གི་སློབ་མ་ཟེར་མཁན་དེ་ཕ་མ་སྤུན་ལྷག་ཟེར་ཞིག་གི་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་དང་ཕན་ཚུན་གཅིག་གིས་གཅིག་ལ་ཕན་གྲོགས་བྱེད་ཐུབ་མཁན་དེ་འདྲ་ཞིག་དགོས་ཀྱི་རེད། བྱས་ཙང་ད་བླ་མ་གཅིག་གི་སློབ་མ་ཡིན་དུས་ཙམ་པ་ད་དཔེ་ཕ་མ་སྤུན་ཀྱག་ལས་ལྷག་ཟེར། ཕ་མ་སྤུན་ཀྱག་ཟེར་མཁན་དེ་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་མི་ཚེ་གཅིག་ནང་གནས་ཚུལ་རེད་ད། དཔེར་ན་ང་དང་ཁོ་སྤུན་ཀྱག་རེད་ཟེར་ཏེ་མི་ཚེ་འདིའི་ནང་ལ་སྤུན་ཀྱག་རེད་མ་གཏོགས་སྐྱེ་བ་སྔ་མ་སྤུན་ཀྱག་རེད་པས་ཟེར་ན་ཡིན་གྱི་མ་རེད། སྐྱེ་བ་ཕྱི་མ་ཡང་ང་གཉིས་སྤུན་ཀྱག་ཆགས་ཀྱི་རེད་ཟེར་ན་ཁག་པོ་རེད། བླ་མ་དང་སློབ་མ་ཟེར་མཁན་དེ་བླ་མ་གཅིག་གི་སློབ་མ་ཟེར་མཁན་རྡོ་རྗེ་སྤུན་གྲོགས་ཟེར་གི་རེད། རྡོ་རྗེ་སྤུན་གྲོགས་ཟེར་དུས་བླ་མ་གཅིག་གི་སྐུ་མདུན་དབང་ཕྱག་ལ་ཞུས་པ་ཡིན་ན། འོ་ད་འདི་ལ་རྡོ་རྗེ་སྤུན་གྲོགས་ཟེར་བ། ད་ང་ཚོ་སྤུན་ཀྱག་ཕ་གཅིག་མ་གཅིག་སྤུན་ཀྱག་ལས་ལྷག་ཙམ་རྩ་ཆེ་བ་རྡོ་རྗེ་སྤུན་གྲོགས་ཆོས་གྲོགས་ཟེར། བྱས་ཙང་ཨ་ནི་འོ་དེ་འདྲ་ཟེར་ཅིག་སློབ་མ་ཚོ་ཚང་མ་ཐུགས་མཐུན་ཁྲིམས་གཙང་འདི་ག་འདྲ་ཡོང་དགོས་རེད་ཟེར་ན་འཆམ་པོ་བྱུང་ན་ཐུགས་མཐུན་ཁྲིམས་གཙང་ཡག་པོ་ཡོང་གི་རེད། འཆམ་པོ་མ་བྱུང་ན་ཆོས་ཚོགས་ནང་གི་ལས་དོན་ཆུང་ཆུང་ཅིག་ཡིན་ན་འགྲུབ་པའི་དཀའ་ངལ། གཅིག་གིས་རེད་ཟེར་གི་གཅིག་གིས་མ་རེད་ཟེར་གི་བ། རེད་རེད་ལགས། རེད་བ། ཨ་ནི་འགྲུབ་པའི་ཁག་པོ་ཞུ་བ་རེད། ད་ལས་བྱེད་ཚོ་མཐུན་པོ་ཡོད་སྒང་ལ་ཆོས་ཚོགས་མི་མང་ཚང་མ་མཐུན་པོ་བྱུང་བ་ན་ཆོས་ཚོགས་ཀྱི་མཚན་ཐོག་ནས་མཚན་ཐོག་དང་ཨ་ནི་ཚེ་རིང་རིན་པོ་ཆེའི་མཚན་ཐོག་ནས་ལས་དོན་ག་འདྲས་བརྩམས་པ་ཡིན་ན་ཨ་ནི་དེ་ལམ་འགྲོ་ཡོང་གི་རེད། དེ་ཨ་ནི་ཅིག་ཁོ་རང་ཚོ་ཐུགས་མཐུན་ཁྲིམས་གཙང་བྱས་པའི་ཐོག་ནས་དེ་བྱུང་བའི་སྒང་ལ་ལྷ་ཆོས་སྐྱོང་སྲུང་མ་ཡིན་ན་གྲོགས་བྱེད་མཁན་ཡོང་གི་རེད། ཨ་ནི་རྗེས་ལ་ཆོས་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་བྱས། ཨ་ནི་ལྷ་ལ་གཅིག་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་ལྷ་གད་མོ་ཤོར་བསྡད་རེད་ཟེར། ངས་བྱེད་དང་བྱེད་བར་དུ་ཁོ་རང་ཚོ་འཆམ་པོ་མི་འདུག་ཟེར་རེད། ད་སྲུང་མ་ཟེར་དེ་གི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་བོད་སྐད་ལ་ཅིག་སྲུང་མ་ཟེར་གི་ད་འདི་དེ་རེད། སྲུང་ཟེར་དེ་ག་རེ་ཟེར། ཆོས་བྱེད་མཁན་དེ་ལ་རོགས་པ་བྱེད་མཁན་དེ་ལ་སྲུང་མ་ཟེར་བ་རེད། ད་ཆོས་མི་བྱེད་མཁན་དཔེར་ན་སྡིག་པའི་ལས་བྱེད་མཁན་དེ་ལ་སྲུང་མས་རོགས་པ་བྱེད་རེད་ཟེར་ན་བྱེད་ཀྱི་མ་རེད། བྱས་ཙང་ཨ་ནི་ཆོས་ཚོགས་མི་ཚང་མ་ལོ་མིང་ཁོ་རང་ཆོས་ཚོགས་བཏགས་ཡོད་རེད། དེའི་ནང་ཚོགས་ནས་ག་རེ་བྱུང་ཆོས་བྱེད་དགོས་རེད། ཨ་ནི་ཆོས་མ་བྱས་ཅིག་དེའི་ནང་ལ་རྙོག་དྲ་བཟོས་བསྡད་པ་ཡིན་ན་སྡིག་པའི་ལས་བསགས་པ་ཡིན་ན་ཨ་ནི་སྲུང་མས་ཀྱིས་ད་འདི་ལ་རོགས་པ་བྱེད་རོགས་བྱེད་ཀྱི་མ་རེད། རེད་པས། བྱས་ཙང་འོ་དེ་ང་ཚོ་ད་ལྟ་འདི་ཟེར་ལ་ཆོས་ཚོགས་ལ་ག་རེ་ཟེར། ཆོས་དང་སེན་ཊར་ཟེར་དེ་ད་ཚོགས་པ་འདྲ་ཅིག་ཟེར་བ་རེད། ད་ང་ཚོ་དེ་དྷརྨ་སེན་ཊར་ཟེར་བ་རེད། དེ་སེན་ཊར་སྒང་ལ་དྷརྨ་ཟེར་དེ་མ་ཟེར་དྷརྨ་ཟེར་དེ་ཆོས་ཟེར་བ་རེད། ཆོས་ཀྱི་ཚོགས་པ་ཡིན་དུས་ཨ་ནི་དེའི་ནང་ལ་ཆོས་རྣམ་པར་དག་པ་ཞིག་གསུང་མཁན་གྱི་བླ་མ་དེ་གིས་ཡང་ཆོས་ཤིག་གསུང་དགོས་པ་རེད། འོག་ལ་སློབ་སྦྱོང་བྱེད་མཁན་སློབ་མ་ཚོས་ཡང་ཆོས་ཀྱི་སློབ་སྦྱོང་ཞིག་ཡག་པོ་བྱས། འདིའི་སྒང་ལ་ཨ་ནི་ལྷ་ཆོས་སྐྱོང་སྲུང་མའི་གྲོགས་བྱེད་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། འཆམ་མཐུན་གནང་ཡ་དེ་གལ་ཆེན་པོ་བྱས། ཨ་ནི་རིན་པོ་ཆེ་གིས་ད་ཅི་གསུང་བཀའ་བཞིན་སྒྲུབ་ཡ་དེ་གལ་ནི་ངས་སྒྲུབ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན།